རིགས་ཐམས་ཅད་ལ་ཡང་སྨན་ཤ་འཛིན་དགོས་རེད། ལྷག་པར་དུ་ཇོ་བོ་བཀའ་གདམས་པའི་གི་ད་ཇོ་བོ་གསེར་གླིང་པ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་གླང་རི་ཐང་པ་གི་ཡང་དེ་ནི་སེམས་ཅན་ཐམས་ཅད་ལས་ང་སྐྱོ་བ་ཡིན། སེམས་ཅན་ཐམས་ཅད་ལས་ང་དམའ་བ་ཡིན། སེམས་ཅན་ཐམས་ཅད་ལས་ང་དམན་པ་ཡིན་བསམ་པའི་བསམ་བློ་བཏང་དགོས་རེད། སེམས་ཅན་ཐམས་ཅད་མཆོག་ཏུ་གྱུར་པ་ཡིན། སེམས་ཅན་ཐམས་ཅད་ལ་མཐོ་བར་འཛིན་པ། མཆོག་ཏུ་འཛིན་པ། གཅེས་པར་འཛིན་དགོས་རེད། རང་དམའ་བར་འཛིན་དགོས་རེད། བརྙས་དགོས་རེད། སོ་སོ་བརྙས་དགོས་རེད་གསུང་བ་རེད། དེའི་རྒྱུ་མཚན་དེ་ག་རེ་ཟེར་ན་བདག་འཛིན་ཐོག་ནས་ཡོང་གི་ཡོད་རེད། ང་འགྲིག་གི་མི་འདུག་ཁོས་ང་ལ་བརྙས་བཅོས་བྱེད་ཀྱི་འདུག་ཁོས་ང་ལ་གུས་ཞབས་ཞུ་གི་མི་འདུག་ཁོས་ང་ལ་ཡ་ཅིག་མིག་ལོག་བལྟས་སོང་། ཁོས་ང་ལ་གཅིག་བྱས་སོང་གཉིས་བྱས་སོང་ཟེར་ནས་ང་ཚོ་ཁོང་ཁྲོ་ཟ་ཡ་རྐྱེན་དེ་རེད་བ། ཕར་ཚུར་འགྱེལ་འགྲོ་བ་ཡིན་ན་དཔུང་པ་ཏོག་ཙམ་ཐུག་པ་ཡིན་ན་ཁོས་ང་ལ་བརྙས་བཀོ་བ་རེད་བསམ་བྱས་ནས་ལམ་སང་ཁོང་ཁྲོ་ཟ་གི་འདུག་བ། ཕར་ནས་མི་གཅིག་གིས་མིག་ལོག་ཅིག་བལྟས་པ་ཡིན་ན་ཡང་སེམས་པ་ལ་བཟོད་ཐུབ་ཀྱི་མི་འདུག་བ། དེ་གི་བཞིན་དུ་ལ་ཚིག་ངན་པ་ཅུང་ཟད་བཤད་པ་ཡིན་ན་ཡང་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་བ། དེའི་རྩ་བ་དེ་སུས་བྱས་པ་ཟེར་ན་བདག་འཛིན་གྱིས་བཟོས་པ་རེད། དགྲ་བོ་ངོ་མ་དེ་ང་ཚོ་བདག་འཛིན་དེ་རེད། སྤང་དགོས་ཡ་དེ་དགྲ་བོ་དེ་བདག་འཛིན་དེ་རེད། ཞི་བ་ལྷ་གིས་ཡང་འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ་བསམ་ནས་འདྲེ་ནང་ནས་འདྲེ་ཆེ་ཡ་དེ་བདག་འཛིན་རེད་གསུང་བ་རེད། འདྲེ་ཟེར་དུས་ང་ཚོས་ག་རེ་བསམ་གི་འདུག་འཇིགས་སུ་རུང་བ་ཞིག་རེད་བ། འཇིགས་རུང་ཅིག་ལ་ཅིག་བརྩི་གི་ཡོད་རེད། ད་རྒན་པ་ཐམས་ཅད་ཀྱིས་ད་མང་ཆེ་བ་ཡོད་མ་རེད་དེ། ཨ་ཉོག་ཆུང་ཆུང་ཐམས་ཅད་ལ་ཡ་པ་ཕ་ཨ་མས་ཀྱིས་བསླབ་དགོས་ཡ་ཤེས་བྱ་ཡོན་ཏན་མ་བསླབ་པ་བྱས། མ་བསླབ་དགོས་ཡ་དང་པོ་ནས་ཕྱི་ལོགས་ལ་འགྲོ་ན་འདྲེ་ཡོད་རེད་ད་བསླབ་བཞག་རེད་བ། དེ་བསླབ་བཞག་དུས་དེ་ཕྲུ་གུ་དེ་གི་སེམས་ལ་ཡ་ད་འདྲེ་ཟེར་གྱི་དངོས་གནས་ཡོད་ས་རེད་བསམ་ཡོང་དུས་གང་འཚམ་ཅིག་ལ་འདྲེ་མཐོང་ཡོང་བ་ད། ག་འདྲ་ཞིག་འདུག་ཟེར་ན་དེ་ནི་མཆེ་བ་གཙིགས་བསྡད་མཁན། རྭ་ཅོ་བྱས་བསྡད་མཁན། སྐྲ་སིང་སིང་རེད་བསྡད་མཁན་ཞིག་དེ་འདྲ་ཞིག་རྒྱུག་ཡོང་གི་འདུག་ཟེར། དེ་རེད་བ། ད་དེ་སྐྲག་སྣང་བསླང་མཁན་དེ་དང་པོ་དེ་སློབ་གསོ་སྤྲད་མཁན་དེ་ཕ་མ་གཉིས་རེད། བཀའ་དྲིན་ཆེན་པོ་རེད་འདུག་བ། འདྲེ་གི་འདུ་ཤེས་རྩ་ནས་མེད་པ་ལ་འདྲེའི་འདུ་ཤེས་བསླབ་པ་རེད་བ་ད། ད་ཡིན་རྒྱུ་དེ་ཕྱི་ལོགས་ལ་ཁྱབ་མ་འགྲོ་བའི་ཐབས་ཤེས་བྱས་པ་ཡིན་ས་རེད། ད་དུང་བསམ་བློ་བཏང་ཡོང་དུས་ཕྱི་ལོགས་སོང་ན་འདྲེ་ཡོད་རེད་ཟེར་ན་ནང་ལ་ཡར་སླེབས་ཡོང་གི་རེད་བ། དེའི་ཐབས་ཤེས་ཡིན་ས་རེད་དེ། ཐབས་ཤེས་དེ་ངན་པ་ལ་ཕྱིན་ནས་གང་འཚམ་ཅིག་ལ་འདྲེ་ཡོད་རེད་བསམ་པའི་བསམ་བློ་བཏང་ཡོང་དུས་ད་ནི་གང་འཚམ་ཅིག་ལ་ཕ་མ་གཉིས་ཀ་འདྲེ་རེད་པ་མཐོང་རེད་ཕྲུ་གུ་གིས་ཡ། ཨོ་དེ་འདྲའི་དཀའ་ངལ་འདུག་བ། ཨོ་དེ་ད་འདྲེ་ཟེར་དུས་ང་རང་ཚོ་ཆེ་ཆུང་བར་མ་སུ་ཡིན་ན་ཡང་ཞེད་སྣང་སྐྱེ་ས། འཇིགས་སུ་རུང་བ། ད་འདྲེ་ཡོད་རེད། ཁང་པའི་ནང་ལ་འདྲེ་འདུག་ཟེར་དུས་དེ་ནས་བླ་མ་གདན་འདྲེན་ཞུ་ཡ། གཅོད་པ་གདན་འདྲེན་ཞུ་ཡ། སྔགས་པ་གདན་འདྲེན་ཞུ་ཡ། དེ་ནས་ཆོ་ག་དེ་ཡང་གཅིག་གི་སྒྲོལ་མ་དང་སྐྱབས་འགྲོ་དང་དེ་འདྲ་ཞིག་འདོན་པ་ཡིན་ན་བློ་མ་བདེ་བདེ་འདྲ་བོ་ཅིག་རྐང་གླིང་བཏང་ཡ་ཡོད་པ། ཤུ་བཏང་ཡ་ཡོད་པ། གཏོར་མ་ཟེར་དུས་མེ་འབར་དེ་ནས་དེ་འདྲ་ཕྱི་ལོགས་ལ་གཡུག་ཡ་ཡོད་པ། དེ་འདྲ་བྱས་པ་ཡིན་ན་དེ་ནས་ད་འདྲེ་དེ་ཕྱི་ལོགས་ཐོན་སོང་བསམ་པའི་བསམ་བློ་ད་ཅིག་བློ་བདེ་པོ་འདྲ་ཞིག་འདུག་བ། དེ་ནས་ཆོ་ག་འདོན་མཁན་དེ་ཡང་གཅིག་གི་ཉམ་ཆུང་འདྲ་ཞིག་གོས་ཅུང་མང་གོན་མཁན་བྱས་ན་འགྲིག་གི་མི་འདུག་ལག་པ་ལ་ཡ་ཚིགས་ཁོག་བཏགས་བསྡད་མཁན། དེའི་མགོ་ལ་མི་གི་ཐོད་པ་ཡོད་བསྡད་མཁན་རེད་འདུག་བ། དེ་ནས་སྐྲ་ལ་ཡ་སྣུམ་བྱུག་འོ་དྲི་མ་ཁ་བསྡད་མཁན། འོ་འདུག་སེ་བྱས། དེ་ནས་གཟུགས་པོ་ལ་ཡ་སྟག་གི་པགས་པ་དང་གཟིག་གི་པགས་པ་ལ་སོགས་པ་དེ་འདྲའི་གོན་བསྡད་མཁན། འོ་དེ་རེད། དེ་མགོ་ལ་ཡ་ད་ཐོད་པ་ལ་ཡ་ཅིག་ཚོམ་བུ་ལ་སོགས་པ་དེ་འདྲའི་ཁྲག་ལ་སོགས་པ་དེ་འདྲའི་བྱུག་བྱས་ནས་སླེབས་ཡོང་ན། འོ་ད་བླ་མ་སྟོབས་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་སླེབས་སོང་། ད་འདྲེ་ཁོ་དང་དངོས་གནས་དྲང་གནས་ཏག་ཏག་བཟོས་ཐག་ཆོད་རེད་བསམ་པའི་གི་ད་སེམས་ལ་ཡིད་ཆེས་འདྲ་ཞིག་ཡོད་རེད། བླ་མ་ཉམ་ཆུང་འདྲ་བོ་ཞིག་འདོན་བསྡད་པ་ན་ད་དེ་ད་འདྲེ་དེ་ཏག་ཏག་ཁོ་རང་ཕར་བཟོས་ས་རེད་འོ་བསམ་མཁན་འདྲ་བོ་ཞིག་བསམ་བློ་ཡོད་རེད་བ། བླ་མས་འདྲེ་ཚུར་མེད་པ་བཟོ་ཡ་ཕར་བཞག་ནས་འདྲེ་བླ་མས་ཕར་ཏག་ཏག་བཟོ་ས་རེད་བསམ་བསམ་འདྲ་བོ་ཅིག་ད་ང་ཚོ་རྣམ་རྟོག་ཅིག་མགོ་རྙོག་ཚ་པོ་གི་རྣམ་རྟོག་མང་པོ་ཞིག་ང་ཚོ་བཟོ་བསྡད་ཀྱི་ཡོད་རེད། དེ་ཞི་བ་ལྷ་གིས་དེ་འདྲེ་མ་རེད། འདྲེ་ངོ་མ་དེ་བདག་འཛིན་དེ་རེད། རེད་འདུག་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་ཁོས་ང་ལ་ཚིག་རྩུབ་བཤད་ཀྱི་འདུག་ཁོས་ང་ལ་བརྙས་བཅོས་བྱེད་ཀྱི་འདུག་བསམ་པའི་གི་བློ་ཕྱིན་ཅི་ལོག་པ་དེ་འདྲེ་ངོ་མ་དེ་རེད། དེ་འདྲེ་ཡིན་པ་ཙམ་མ་ཡིན་པ་དེ་འདྲེ་ཆེན་པོ་རེད་གསུང་བ་རེད། འདྲེ་ཆེན་ཡིན་ཟེར་ནས། འོ་དེ་ལྟ་བུ་ད་དེ་སྐབས་སུ་ལ་ང་རང་ཚོས་སྤང་དགོས་ཡ་དེ་ད་ལྟ་དཔལ་སྤྲུལ་རིན་པོ་ཆེས་གསུང་བ་ནང་བཞིན་གྱི་དུས་རྟག་ཏུ་དམན་ས་འཛིན། སེམས་ཅན་ཐམས་ཅད་ལ་བྱམས་པའི་གི་སེམས་ཀྱིས་ལྟ། སེམས་ཅན་ཐམས་ཅད་ལ་འཛུམ་པའི་མདངས་ཀྱིས་བསུ། ཨ་ནི་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སྐད་ཆ་དེ་ཞི་ཞིང་དུལ་བ་བག་ཡོད་པ། ང་ཚོ་ཆོས་པ་ཟེར་ཡ་དེ་དེ་དགོས་ཀྱི་ཡོད་རེད། དཔེ་ཆ་ནང་ལ་ཡང་ང་ཚོ་དུས་རྒྱུན་ཁ་སྐད་ལ་བཤད་ཀྱི་ཡོད་པ། ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་མེད་པ་ཟེར། ད་སྒོམ་ཐག་ཉོན་མོངས་མེད་པ་དེ་ཕར་བཞག་ཞོག་དང་པོ་ཐོས་ཐག་ཞི་ཞིང་དུལ་བ་ཟེར་ཏོག་ཙམ་ཅིག་ནང་པའི་ཆོས་ལ་ཡང་སློབ་སྦྱོང་ཡོད་མཁན་ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེས་གསུངས་པའི་དམ་པའི་ཆོས་དེ་སྒྲུབ་པའི་གི་གྲོགས་འཕགས་པའི་དགེ་འདུན་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ང་ཚོ་གི་བློ་གཏད། ད་ག་ནང་བཞིན་གྱི་བློ་བླ་མ་ལ་གཏད། བློ་དཀོན་མཆོག་གསུམ་ལ་གཏད། སྐྱོན་དང་ཡོན་ཏན་ཐམས་ཅད་སོ་སོར་ཕྱེ་ཤེས། འོ་འདི་སྡིག་པ་རེད། སྤང་དགོས་པ་རེད། འདི་དགེ་བ་རེད། སྒྲུབ་དགོས་པ་རེད་བསམ་པའི་གི་དེ་འདྲའི་ཅིག་དགེ་སྒྲིབ་དགེ་བ་དང་སྡིག་པ་ལ་ཡང་སྤང་བླང་གི་གནད་འགག་ཤེས་མཁན་ཅིག་ཡིན་པ་ཡིན་ན་སྐད་ཆ་ཅིག་བཤད་སྟངས་ཡིན་ན་མ་འདྲ་བ་ཅིག་ད་དགོས་ཀྱི་རེད་བ། སྐད་ཆ་བཤད་པའི་སྐབས་སུ་ལ་ཞི་ཞིང་དུལ་བ། སྤྱོད་འཇུག་ནང་ལ་མང་པོ་འདུག་ག་ཞི་ཞིང་དུལ་བ་བག་ཡོད་པ། ཚིག་སྙན་པ། གཞན་གྱིས་ཐོས་ཡོང་པའི་སྐབས་སུ་ལ་ཨ་ཙི་འདི་ཆོས་པ་ཅིག་དངོས་གནས་རེད་ཤག་བསམ་ཚུལ་འདྲ་བོ་སྤྲོ་བ་ཅིག་ཡོང་དགོས་ཀྱི་རེད་བ། ཚིག་གཅིག་བཤད་པ་ཡིན་ན་ཡང་དེ་གི་སེམས་ལ་ཨ་ཙི་འདི་བླ་མ་དགེ་བའི་བཤེས་གཉེན་ཅིག་ཡིན་ས་རེད་ད། ཆོས་ཉམས་ལེན་ང་ཚོ་དུས་རྒྱུན་ཟེར་གྱི་ཡོད་པ། ཅིག་འགྲོ་སྟངས་དེ་དང་འཇམ་པོ་འདྲ་ཅིག་ཡོད་པ་ཡིན་ན་ཨའོ་འདི་བྱང་ཆུབ་སེམས་དཔའ་ཡིན་ས་རེད་ད་ཟེར་ག་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའ་ཡིན་མིན་དེ་གང་ཧ་གོ་གི་མ་རེད་དེ། ཡིན་ན་ཡང་ཅིག་གི་དཔེ་མཚོན་ཡང་དེ་འདྲ་ཅིག་མཚོན་གྱི་ཡོད་རེད། ད་དེ་མ་གཏོགས་སྐད་ཆ་བཤད་དུས་ཙམ་པ་ནས་ལམ་སང་མཆེ་བ་གཙིགས། ཁྱོད་ཁོ་ཕ་རོ་ཟ་རྒྱུ་ཟེར་སླེབས་ཡོང་དུས་དེ་འདྲའི་ཆོས་པ་ཞིག་སླེབས་ཡོང་ན། དེ་ནས་སེམས་ལ་ཡང་གཞན་གྱི་སེམས་ལ་སྤྲོ་བ་དང་དང་བ་འདྲེན་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ལུས་ཀྱི་ཐོག་ནས་ཡང་སྤྱོད་ལམ་ཞི་ཞིང་དུལ་བ། ངག་ནས་སྐད་ཆ་བཤད་སྟངས་ཡང་དེ་ནས་ཅིག་ཞི་ཞིང་དུལ་བ། དེ་གཉིས་ཀྱི་རྩ་བ་དེ་སེམས་ཞི་ཞིང་དུལ་བ་རེད། སེམས་ཞི་དུལ་བག་ཡོད་དྲན་ཤེས་ཡོད་པ་ཡིན་ན་དེའི་སྟོབས་ཀྱིས་ལུས་ངག་ཡང་བག་ཡོད་པ་དང་དྲན་ཤེས་ནང་ལ་འགྲོ་ཐུབ་ཀྱི་རེད་བ། དེ་ལ་བརྟེན་ནས་ད་ད་ལྟ་དེའི་ནང་ལ་གསུང་བ་དེ་ང་ཚོས་བཟོ་བཅོས་བཏང་ཡང་སྐད་ཆ་རེད་བ། བཟོ་བཅོས་བཏང་ཡང་ད་མཐོན་པོ་དེ་ཚོ་སྤྲད་དེ་དབང་ཟེར་ཡང་འདྲ་པོ་དང་ཕྱག་ཆེན་རྫོགས་ཆེན་ཟེར་སྐད་ཆ་དེ་ཚོ་ད་ཏིག་ཕན་མི་ཐོགས་རེད། སྤྱིར་བཏང་ད་ལྟ་ང་ཚོ་ཕན་ཐོགས་ཡ་གི་དེ་དུས་ཚོད་སླེབས་ཡོད་མ་རེད། རེད་བ། འོ་དེ་རེད། དེ་མང་པོ་ཅིག་སྒོམ་བསྡད་ཀ་བྱུང་ན་གང་འཚམ་ཅིག་ལ་སྨྱོ་འགྲོ་གི་འདུག་བ། འོ་དེ།